གུས་པའི་མཛའ་ཞིང་བརྩེ་བའི་བརྙན་ཐུང་གསན་གཟིགས་གནང་མཁན་གྱི་གྲོགས་པོ་གྲོགས་མོ་ལྷན་རྒྱས་ལ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་གུས་པའི་བརྙན་ཐུང་འདི་ནང་ལོགས་ལ་ཡ་དཔེ་དེབ་བསྐྱར་ཞིབ་བྱས་ཡིན། དཔེ་དེབ་ཀྱི་འགོ་བརྗོད་ཞུ་བ་ན་Swirling Red Dust། བོད་སྐད་དུ་ཐད་ཀར་བསྒྱུར་བ་ཡིན་ན་དམར་ཐལ་གྱི་ཁུ་ཚུབ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་དེ་རིང་ངས་དཔེ་དེབ་ངོ་སྤྲོད་ཞུ་ཡ་དེ། ཉེ་ཆར་རང་ང་ཚོ་ཕྱི་ལོ་2020ཕྱི་ཟླ་10པའི་ཚེས་17ཉིན་ང་རང་ཚོའི་གི་བོད་ཀྱི་ཆབ་སྲིད་བཙོན་ཟུར་དགུང་ན་མཐོ་ཤོས་དང་ད་ག་ནང་བཞིན་གྱི་ད་ཆབ་སྲིད་བཙོན་ཁང་ནང་ལོགས་བཞུགས་མཁན་རྒྱུན་རིང་ཤོས་བཞུགས་མཁན་སྐུ་ཞབས་སྟག་སྣ་འཇིགས་མེད་བཟང་པོ་ལགས་ཀྱིས་ཁོ་རང་གི་མི་ཚེའི་ལོ་རྒྱུས་དང་། ད་ག་ནང་བཞིན་མཉམ་དུ་ཁོ་རང་གིས་ང་རང་ཚོ་བོད་པའི་གཞོན་སྐྱེས་དེ་ཚོ་ལ་གདམས་ངག་དང་བསླབ་བྱ་དང་ལེགས་བཤད་ག་རེ་བཞག་ཡོད་མེད་འདི་ཚོའི་ཐོག་ལ་དེ་རིང་སྐད་ཆ་བཤད་ཡིན་ཞུ་ཡ་ཡིན། སྤྱིར་བཏང་ང་རང་ཚོའི་གི་སྐུ་ཞབས་སྟག་སྣ་འཇིགས་མེད་བཟང་པོ་ལགས་ཁོ་རང་གི་མི་ཚེའི་ལོ་རྒྱུས་ལ་ཕྱིར་བལྟས་བྱས་པ་ཡིན་ན་ང་རང་ཚོའི་གི་ད་ཁོ་རང་ལྟ་བུ་ཆ་མཚོན་པ་ཡིན་ན་བོད་པའི་ཆབ་སྲིད་བཙོན་པ་ཡིན་པ་བཅས། བོད་པའི་བདེན་མཐའ་གསལ་མཁན་གྱི་ད་ག་ལ་བར་འཐབ་རྩོད་པ་ཞིག་ཆགས་ཀྱི་ཡོད་རེད། མཉམ་དུ་དམིགས་བསལ་གྱིས་ད་ཁོ་རང་གིས་བོད་ནང་ལོགས་ལ་རྒྱ་ནག་གི་དྲག་པོའི་སྲིད་བྱུས་དང་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་བཏང་བ་ད་ག་ནང་བཞིན་རབ་དང་རིམ་པས་ཀྱིས་བོད་པ་ལ་འཛིན་པའི་གི་སྲིད་བྱུས་ད་མཁྲེགས་འཛིན་གྱི་ལྟ་བ་དེ་ཚོ་ལ་ཁོ་རང་གི་སེམས་ཤུགས་ལྷག་བསམ་གྱི་སྙིང་སྟོབས་ཅན་གྱི་ཞུམ་པ་མེད་པའི་སྙིང་སྟོབས་དེ་བླངས་པའི་ཐོག་ནས་རྒྱ་ནག་གཞུང་ལ་དེ་ངོ་རྒོལ་མང་པོ་ཞིག་ཡོད་རེད་ཞུ་ཡ་ཡིན། ད་ང་ཚོས་ཀྱི་ད་ཁོ་རང་གི་སྐྱེས་ཡུལ་དེ་1926དགུ་པའི་ཚེས་2ལ་ལྷ་ས་ཆུ་ཤུར་ཡིན་པ་བཅས། ཕྱིས་སུ་ཁོ་རང་ད་1952ནས་ཀྱི་ལོ་མང་རིང་ལ་ལྷ་ས་དེ་Primary School ཨིན་ཇིའི་ཐོག་ནས་ཞུ་བ་ཡིན་ན་ལྷ་ས་ལ་སྔོན་འགྲོ་སློབ་གྲྭ་ཞུ་འདི་ནང་ལོགས་ལ་ཁོ་རང་གི་བོད་ཡིག་དང་རིག་གཞུང་ད་ག་ནང་བཞིན་གྱི་ལོ་རྒྱུས་ལ་སོགས་པའི་གི་ད་བོད་པའི་གི་ད་རང་མི་རིགས་དང་རྒྱལ་ཁབ་དང་འབྲེལ་བའི་གི་ད་དམིགས་བསལ་གྱི་ད་གལ་ཆེན་དེ་ཚོ་དོན་ཆེན་དེ་ཚོ་བསླབ་པའི་དང་མཉམ་དུ་ཞར་དང་ཞོར་ལ་ད་བོད་པའི་སློབ་ཕྲུག་དེ་ཚོ་ལ་ད་པཎ་ཆེན་རིན་པོ་ཆེ་ཁོང་གི་མཛད་པ་འཕྲིན་ལས་ཡོད་ར། ད་ཁོ་རང་གི་དཀའ་ངལ་འཛེམ་མེད་ཀྱི་ད་བོད་པའི་གི་ཆབ་སྲིད་དང་ཆོས་ཕྱོགས་དང་གང་ཅིའི་ཐད་ལ་མཛད་པ་འཕྲིན་ལས་ག་གམ་ཞིག་བསྐྱངས་ཡོད་མེད་འདིའི་ཐོག་ལ་ཡང་སློབ་ཕྲུག་དེ་ཚོ་ལ་སློབ་སྦྱོང་དང་སྦྱང་བཤད་བྱས། ད་ག་ནང་བཞིན་གྱི་རབ་དང་རིམ་པས་ཀྱི་ཁོ་རང་གི་སློབ་ཕྲུག་ལ་སློབ་སྦྱོང་གནང་ཡ་མང་པོ་ཞིག་གནང་བསྡད་ཡོད་རེད་ཞུ་ཡ་ཡིན། 1965ནས་68བར་ལ་ལོ་གསུམ་རིང་ག་ལ་ཁོ་རང་རྒྱ་མི་དེ་ཚོས་ཀྱི་ཉེས་མེད་སྐྱོན་འཛུགས་བྱས་ནས་བཙོན་འཇུག་བྱས། འདི་དགོས་པ་རྒྱུ་མཚན་གང་ཡིན་ཟེར་བ་ཡིན་ན། ཁོ་རང་གི་སློབ་ཕྲུག་དེ་ཚོ་ལ་ད་ག་ལ་གསར་བརྗེ་གི་བསམ་བློ་བསླབ་ཀྱི་འདུག་ཁོ་རང་ཚོ་ལ་ག་ལ་ན་བོད་པའི་གི་ལྟ་བ། རང་མི་རིགས་ཀྱི་ལ་རྒྱ། སྐད་ཡིག་ད་ཞུམ་པ་མེད་པའི་སྙིང་སྟོབས་དེ་དམིགས་བསལ་གྱི་པཎ་ཆེན་རིན་པོ་ཆེ་དང་འབྲེལ་བའི་གི་ཁོ་རང་གི་ལྷག་བསམ་དང་ཞེན་ཁོག་དང་བྱས་རྗེས་ག་རེ་གནང་བའི་ད་སློབ་ཕྲུག་ཚོ་ལ་ཧ་གོ་བའི་འདི་གི་འགྲིག་གི་མ་རེད། འདི་ནོར་འཁྲུལ་རེད་ལབ་ནས་ད་ཁོ་རང་ག་ཅི་ན་གསང་ཡིབ་བཙོན་ཁང་ལ་ཞུ་གསང་ཡིབ་prison འདི་ནང་ལ་ཁོ་རང་ལོ་གསུམ་རིང་བཙོན་འཇུག་བྱེད་ཀྱི་འདུག་ཕྱིས་སུ་1970ལ་སླར་ཡང་ཁོ་རང་བཙོན་འཇུག་བྱེད་དགོས་འདུག་བཙོན་འཇུག་བྱེད་དགོས་རྒྱུ་མཚན་ག་ལ་ཟེར་ན་དེ་དུས་ཡང་ཁོ་རང་གི་political activities ཞིག་ཡོད་ར། དེ་བྱེད་ཀྱི་ད་ཁོ་རང་གི་ལས་འགུལ་སྤེལ་བཞག་ནས་ད་རྒྱ་མི་དེ་ཚོ་གི་འདི་ལ་མི་འདོད་པའི་རྣམ་འགྱུར་སྟོན་ནས་ཁྱེད་རང་ད་ག་ལ་བ་ན་ཁོ་རང་གི་ག་རེ་འབོད་སྒྲ་སྒྲོག་གོ་ལབ་ན་བོད་དེ་རང་བཙན་རྒྱལ་ཁབ་རེད། རྒྱལ་བ་རིན་པོ་ཆེ་སྐུ་མདུན་ཁོ་རང་ག་ལ་ན་སྐུ་མདུན་ཁོང་བོད་ལ་ཕེབས་དགོས་ཡོད། ད་ག་ནང་བཞིན་གྱི་ད་བོད་དེ་རང་བཙན་གྱི་རྒྱལ་ཁབ་བྱས་ནས་འབོད་སྒྲ་མང་པོ་ཞིག་སྒྲོག་ཡོད་རེད། ད་འབོད་སྒྲ་གལ་ཆེན་པོ་ཁག་མང་པོ་ཞིག་སྒྲོག་ཡོད། དེ་ཚོ་སྒྲོག་དུས་དམིགས་བསལ་གྱི་རྒྱ་མི་དེ་ཚོ་ལ་ད་རྒྱ་མི་དེ་ཚོས་ག་རེ་བསམ་གྱི་ཁོ་ལ་ཆབ་སྲིད་ཀྱི་ལྟ་བ་འདུག་ཁོ་དམིགས་བསལ་གྱི་ཚོར་བ་ཡོད་མཁན་ཞིག་རེད་ཤག་བསམ་ནས་བོད་རྒྱལ་ཁབ་དང་མི་རིགས་ལ་ལྷག་བསམ་ཡོད་མཁན་སྙིང་སྟོབས་ཡོད་མཁན་ཞིག་རེད་བསམ་ཁོང་ཚོས་འདི་ལ་མཁྲེགས་འཛིན་གྱི་གཏམ་འདི་ནོར་རེད་ལབ་ནས། ཁྱེད་རང་གིས་ག་ལ་ན་བོད་དེ་རྒྱ་མི་གི་ཆ་ཤས་རེད་མཚན་རྟགས་འཁོད་དགོས་ཡོད། གལ་སྲིད་མཚན་རྟགས་མ་འཁོད་པ་ན་ང་ཚོས་ཀྱི་ཁྱེད་རང་ད་ལྟ་རང་ང་ཚོ་བཙོན་ཁང་ནང་བླུག་ཡས་ཡིན་ལབ། བཙོན་ཁང་བླུག་ཡས་འདི་ག་ལ་རྒྱུན་རིང་པོ་ག་ཚོད་ན་ལོ་13རིང་བཙོན་འཇུག་བྱས་ཡིན་ལབ་དུས་ཁོ་རང་གིས་ག་ལ་ན་ངས་ག་ལ་ན་རྒྱ་མི་དེ་བོད་དེ་ཆ་ཤས་བོད་དེ་ར་རྒྱ་མིའི་ཆ་ཤས་མ་རེད། ངས་ཁས་ལེན་གྱི་མ་རེད་ཟེར་ནས་ཁོ་རང་གིས་མཐའ་གཅིག་ཏུ་དགག་པ་བསྐྱོན། སེམས་ཤུགས་ཀྱི་ཞུམ་པ་མེད་པའི་སྙིང་སྟོབས་དེ་སྟོན་དུས་ཕྱིས་སུ་ག་ལ་ན་ཁོ་རང་ལོ་13རིང་བཙོན་འཇུག་བྱས། བཙོན་འཇུག་བྱས་པ་1970ནས་83བར་བྱས། ཡིན་ན་ཡང་1970་79ལ་ག་རེ་བྱས་ལབ་ན་ཁོ་རང་ལོ་དགུ་མཚམས་ལ་ག་ལ་ན། ཁོ་རང་སྙེ་ཐང་ཀེམ་ལ་སྙེ་ཐང་ལ་འདི་གི་ས་ཆ་འདི་ལ་ད་ཇོ་ལོར་ད་སྤྱི་བཏང་བཙོན་ཁང་མ་རེད་དེ། ཡིན་ན་ཡང་འདི་ལ་ངལ་རྩོལ་དགོས་རེད། ངལ་རྩོལ་ལབ་ན་ང་ཚོ་འདི་ཡོད་ར་manual labor ར་hard force ཞིག་ཡོད་ར། ལེ་བོར་བྱས་ཡོད་ར། དཔེར་ན་ཆ་བཞག་ན་ས་ཕག་གི་བཟོ་གྲྭ་ནང་ལོགས་ལ་ལས་ཀ་བྱས་དང་། ད་ག་ནང་བཞིན་གྱི་ཤིང་གཅོད་རེས་བྱས་དང་། ང་ཚོ་གི་འདི་ཡོད་ར་རྡོ་གཤག་ཡ་ཡོད་ར། རྡོ་གཤག་ཡ་འགྲོ་དང་ངལ་རྩོལ་གྱི་ལས་ཀ་ཨེ་འདྲ་མང་པོ་བྱས་ནས་ཕྱིས་སུ་ཁོ་རང་གི་ར། དཀའ་ངལ་མང་པོ་ཞིག་ཡིན། དམིགས་བསལ་གྱི་ད་ཨེ་འདྲ་འགྲོ་ངལ་རྩོལ་གྱི་ལས་ཀ་མང་པོ་བྱེད་དགོས་ཀྱི་དུས་ཁོ་རང་གི་མིག་ལ་དཀའ་ངལ་མང་པོ་བྱུང་ཡ་དང་། ད་ག་ནང་བཞིན་གྱི་ལུས་པོ་ལ་དཀའ་ངལ་མང་པོ་བྱུང་ཡ། ཁྲག་ཤེད་ཡོང་ཡ་འདྲ་བོ་དང་། ད་ག་ནང་བཞིན་གྱི་ད་དེ་ལ་སྙིང་ནད་ཡོད་ར། འོ་འདི་གམ་གྱི་ད་ན་ཚ་རབ་དང་རིམ་པའི་གི་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡོད་རེད་ཞུ་ཡ། 1970ནས་83ཡོད་ར། ཕྱིས་སུ་ད་ག་ནང་1983ནས་ཡང་མུ་མཐུད་ནས་ཁོ་རང་བཙོན་འཇུག་བྱས་ཡོད་རེད། གང་ཡིན་ཟེར་བ་ན་ཁོ་རང་གི་ག་ན་དེ་དུས་ཁོ་རང་ཚོའི་གི་བཙོན་པ་གི་ད་བཙོན་པ་གི་བཙོན་གྲོགས་མང་པོ་ཞིག་ད་དགའ་ལྡན་བཀྲ་ཤིས་དང་ད་ག་ནང་བཞིན་གྱི་ཁོ་རང་ཚོའི་གི་བཙོན་གྲོགས་མང་པོ་ཞིག་གི་ལྷ་སའི་ཇོ་ཁང་གི་མདུན་ལ་ཁ་ཅིག་ན་ཁོ་རང་ཚོའི་གི་བོད་དེ་རང་བཙན་གྱི་རྒྱལ་ཁབ་རེད། སྐུ་མདུན་བོད་ལ་གདན་འདྲེན་ཞུ་དགོས་རེད་བྱས་ཙང་རྒྱང་ལྕགས་སྒྲ་ཡ་དང་འབོད་སྒྲ་སྒྲོག་མཁན་འདི་འདྲ་མང་པོ་ཞིག་འདུག་ཁོ་རང་ལ་ལྷག་བསམ་ཐལ་བ་ཞིག་སྙིང་སྟོབས་འཕར་མ་ཞིག་སླེབས་ནས་ཁོ་རང་གིས་ཡང་ལས་འགུལ་འདི་ལ་མཉམ་ཞུགས་བྱས། ལས་འགུལ་མཉམ་ཞུགས་བྱས་ཕྱིས་སུ་ཡང་ཁོ་རང་ཚོ་གིས་ད་འདི་ལ་སྣང་བ་མ་འགྲོ་བའི་ཐོག་ནས་ ད་འདི་འགྲིག་གི་མ་རེད། ད་ཁོ་ལ་ཡང་གསར་བརྗེ་གི་བསམ་བློ་འདུག་སྙིང་སྟོབས་འདུག་བོད་པའི་གི་ལ་རྒྱ་དང་སྙིང་སྟོབས། བོད་པའི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པའི་གི་མི་རིགས་ཀྱི་སྟོབས་ཤུགས་དེ་ཆེན་པོ་ཡོད་དུས་ཡང་ཕྱིས་སུ་ག་བྱས་ན་ཁོ་རང་བཙོན་འཇུག་བྱས། 1983ནས་བཙོན་འཇུག་བྱས། ད་1983བྱས་ནས་མུ་མཐུད་ནས་བཙོན་འཇུག་བྱེད་དུས་ཨ་ནི་ཕྱིས་སུ་ག་ན་ཅིག་2002དེ་བ་ལ་ཁོང་རང་ག་ཅིག་ལབ་ན་ཨིན་སྐད་ཐོག་ཞུ་བ་ན་མེ་ཌི་ཀལ་པེ་རོལ། མེ་ཌི་ཀལ་པེ་རོལ་ད་བཙོན་ཁང་ནང་ལ་མི་དེ་ཚོ་ག་རེ་དེ་གལ་སྲིད་བཙོན་པ་འདྲ་བོ་བཅུག་པ་ཡིན་ན་ཁོ་ལ་དེ་གམ་གྱི་ད་ལུས་དང་སེམས་དང་དམིགས་བསལ་གྱི་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་ན་ཁོ་ལ་ད་ལུས་སེམས་དཀའ་ངལ་བྱུང་དུས་ཁོ་རང་ལ་ག་ལ་ད་ནད་ནས་དྲག་ཡ་བྱུང་། ད་ནད་ནས་དེ་གསོ་ཐུབ་ཙམ་བྱས་ཅིག་ད་ག་ན་ཁོ་རང་ཚོའི་གི་དགོངས་པ་ལ་སྲིད་ཇུས་ལ་ག་ལ་ན་ཨ་རི་ལ་བཏང་བའི་ཐོག་ནས་ཨ་རི་ལ་བཏང་རེད། ཨ་རི་ལ་བཏང་ནས་ཁོ་རང་གི་ནད་དང་ལུས་སེམས་ཀྱི་གནས་ཆ་ནད་ཚང་མ་དྲག་སྐྱེད་བྱུང་ཡོད་རེད། ཡིན་ན་ཡང་ཁོ་རང་གིས་ད་དུང་ཡང་ག་རེ་ཟླ་བ་8 9ལྷག་ཡོད་ད་བཙོན་ཁང་ནང་བསྡད་དེ། ཡིན་ནའི་ག་རེ་བྱས་ན་ད་ག་སེ་བཏང་བཞག་ག་རེ་བྱས་ན་ཁོ་རང་གི་ལུས་སེམས་གཉིས་ཀྱི་དཀའ་ངལ་དེ་གསོ་ཡ་ཆེད་དུ། ཨ་ནི་ཁོ་རང་གིས་ཨ་རི་ལ་ཕར་འགྲོ་ཨ་རི་ལ་ཁོ་རང་ཚོ་གི་ཨ་རི་གི་ད་གཞུང་འབྲེལ་གྱི་ད་རྒྱབ་སྐྱོར་མཐའ་གཅིག་ཏུ་བྱས་པའི་ཐོག་ནས་ཁོ་རང་གི་ལུས་སེམས་གཉིས་ཆ་བདེ་ཐང་ཡག་པོ་བྱུང་རེད། ཡིན་ན་ཡང་ཕྱིས་སུ་ཁོ་རང་གྲྭ་བཞི་བཙོན་ཁང་ལ་ད་གྲྭ་བཞི་བཙོན་ཁང་ལ་རང་འཇགས་ལོག་འཁེལ་བ་རེད། ཡིན་ན་ཡང་ཁོ་རང་ཚོ་གི་སུད་སི་གི་སྔོན་མ་ག་ལ་ན་1900འདི་ཞི་བའི་དེ་དྲན་པ་1991ལ་ཡོད་ར། 1991ལ་དེ་དུས་ཁོ་རང་གྲྭ་བཞི་བཙོན་ཁང་ལ་བཞུགས་བསྡད་ཡོད། དེ་དུས་ག་ལ་ན་སུད་སི་གི་སྐུ་ཚབ་དོན་གཅོད་དང་མཛད་གཙོ་རྣམ་པ་ཚོས་ཀྱི་དམིགས་བསལ་གྱི་ཆེད་དུ་མངགས་ནས་ད་བོད་ནང་ལོགས་ལ་རང་དབང་ཡོད་མེད་ལབ་ཅིག་ཡོད་ར། བོད་མི་དེ་ཚོ་གི་བོད་པའི་ཆོས་དང་རིག་གཞུང་སྐད་ཡིག་དེ་ཚོ་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་བྱེད་ཀྱི་ད་རྒྱ་མི་དེ་ཚོ་གི་ད་ག་བ་ག་ས་གསར་འགྱུར་བརྒྱུད་ལམ་ཁག་དང་འཛམ་གླིང་གི་སྡིངས་ཆའི་ཁག་ནང་ལ་མང་པོ་བཤད་བསྡད་ཡོད་ར། བོད་དེ་ཡར་རྒྱས་འགྲོ་གི་ཡོད། བོད་པའི་ཆོས་དང་རིག་གཞུང་སྐད་ཡིག་དང་མི་ཉམས་རྒྱུན་འཛིན་ཉམས་པ་སླར་གསོ་བྱེད་ཀྱི་ཁོ་རང་ཚོ་ལ་ཐོབ་ཐང་དང་རང་དབང་ཡོད། ད་རྒྱ་གྲགས་འབོད་སྒྲ་བྱེད་དགོས་ར། དེ་བདེན་པ་རེད་མ་རེད་ལབ་དེ་དཔྱད་ཞིབ་བྱེད་ག་སླེབས། ད་ཁོ་རང་ཚོ་གི་སུད་སི་གི་སྐུ་ཚབ་དོན་གཅོད་ཅིག་ཡོད་ར། ད་ཁོ་རང་ཚོ་སླེབས་དུས་ཁོ་རང་ཚོ་གི་ད་ཁོ་རང་གི་ད་སྐུ་ཞབས་སྟག་སྣ་འཇིགས་སངས་ལགས་ཀྱིས་ཁོ་རང་ག་རེ་ཚོར་ལབ་ན། ད་ཁོང་ཚོ་སླེབས་ཀྱི་ཧ་གོ་དུས་ད་ངས་སྐད་འབོད་རྒྱག་ཡིན། སྐད་འབོད་རྒྱག་ཡ་དེ་ཁོ་རང་གི་སྐད་འབོད་རྒྱག་སྟངས་དེ་ར་སྐད་རིགས་སྣ་མང་གསུམ་ནང་རྒྱག་ར། བོད་ཡིག་ཨིན་ཇི་རྒྱ་སྐད་ཐོག་རེད། ཨིན་ཇི་ཐོག་རྒྱག་དགོས་པའི་རྒྱུ་མཚན་གཙོ་བོ་དེ་ག་ལབ་ན་ཁོ་རང་ཚོ་གི་ཨིན་ཇི་དེ་ཚོ་སྐུ་ཚབ་དོན་གཅོད་ཨིན་ཇི་མཁྱེན་གྱི་ཡོད་པ་སོང་ཙང་ཁོ་ཨིན་ཇི་ཐོག་ནས་ད་བོད་དེ་ག་རང་བཙན་རྒྱལ་ཁབ་ཅིག་རེད། སྐུ་མདུན་བོད་ལ་གདན་འདྲེན་ཞུ་དགོས། བོད་པའི་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་བྱེད་དགོས། ང་ཚོ་བྱེད་དགོས་ཡ་གི་ཐོབ་ཐང་དང་རང་དབང་སྤྲད་དགོས་ལབ་ནས་ཨིན་ཇིའི་སྐད་འབོད་ཤུགས་དྲག་ཞིག་བྱེད་དུས། འདི་གམ་གྱི་ཁོ་རང་ཚོ་ལ་ད་ཨིན་ཇིའི་མི་དེ་གི་ལམ་སང་ཁོ་ཚོར་བ་སླེབས་ཡ་ཅོ། ཁ་ཅིག་ཁོ་ཚོ་ཨིན་ཇིའི་སྐུ་ཚབ་ཡོད་དུས་ཨིན་ཇི་གི་ཚིག་དེ་ད་དོན་དག་དེ་གོ་བ་ལེན་ཐུབ་ར། ཁོ་རང་ཚོ་ལ་ཁོ་ལ་དམིགས་བསལ་གྱི་དོ་སྣང་ཤུགས་ཆེན་པོ་བྱས། ད་ཕྱིས་སུ་ད་ཁོ་རང་ཕ་གི་ལ་དེ་བྲོས་བྱོལ་ལ་ཁ་ལོར་ད་སྨན་བཅོས་བརྟག་དཔྱད་བྱེད་པར་འགྲོ་ས་ཨ་རི་ལ་ལས་ཀ་ཡག་པོ་བྱུང་ར། ད་ལུས་སེམས་གཉིས་ཆ་བདེ་ཐང་དུ་གནས་ཐུབ་རེད། ཨིན་ཕྱིས་སུ་ཁ་སུད་སི་ཁོ་རང་ཚོའི་དོན་གཅོད་ནས་ཁ་ཐུག་དེ་ཨ་རི་ལ་འབྲེལ་བ་བྱས་པའི་ཐོག་ནས། སྐུ་ཞབས་སྟག་སྣ་འཇིགས་མེད་བཟང་པོ་ལགས་ཁོ་རང་ང་ཚོའི་གི་ད་སྐྱབས་བཅོལ་ལ་སླེབས་ཡིན། སུད་སི་ལ་སྐྱབས་བཅོལ་ལ་སླེབས་ཡིན་ལབ་ནས་ཁོ་རང་ལ་ཆོག་མཆན་ཐོབ་ནས་ཕྱིས་སུ་ཁ་ན་ཁོ་རང་སུའི་ཙི་ལན་ལ་ད་བར་ཁ་ལ་ན་སུའི་ཙི་ལན་ལ་2003ནས་2002 3ནས་བྱས་ནས་ཁོ་རང་རྒྱུན་རིང་པོ་ཞིག་ཁ་ལ་ན་སུའི་ཙི་ལན་ལ་བཞུགས་རེད་ཞུ་ཡ་ཡིན། ད་ཉེ་ཆར་རང་2020གི་ཕྱི་ཟླ་10པའི་ཚེས་17ཉིན་ཁོ་རང་དགོངས་པ་རྫོགས་པ་རེད། ཆགས་བསྡད་ཡོད་རེད་ཞུ་ཡ་ཡིན། བྱས་ཙང་ཁོ་རང་གི་མི་ཚེ་ཧྲིལ་པོ་ད་ལོ་94རིང་ང་ད་ཆེད་དུ་ང་ནི་བོད་པའི་གི་རང་མི་རིགས་ཀྱི་དོན་དག་ལ་ཁ་ལ་ལུས་སྲོག་ལོངས་སྤྱོད་དང་འདི་གམ་གྱི་ད་བོད་པའི་གི་ལ་རྒྱ་དང་སྙིང་སྟོབས་ཞུམ་པ་མེད་པའི་སྙིང་སྟོབས་དེ་ག་རེ་བོད་བསྟན་པ་ཆབ་སྲིད་ཀྱི་མི་རིགས་ཁོ་ནར་ཆེད་དུ་ག་རེ་ན་བཏང་བཞག་དགོས་ཆགས་ཀྱི་ཡོད་རེད། བྱས་ཙང་ད་ལེ་ཚན་གཉིས་པ་དེ་ག་རེ་ན་བོད་པའི་གཞོན་སྐྱེས་དེ་ཚོ་ལ་ཁོ་རང་གིས་ད་ག་རེ་གི་བསླབ་བྱ་བསྐྱལ་ཡོད་མེད། གདམས་ངག་ག་རེ་བཞག་ཡོད་མེད། ལེགས་བཤད་ག་རེ་བཞག་ཡོད་མེད་དེ་ཚོ་ལ་ང་ཚོས་ཏིས་ཧ་གོ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཁོ་རང་གིས་ད་བོད་པའི་གཞོན་སྐྱེས་ཚོ་ག་རེ་གསུངས་ཤག་ལབ་ན། བོད་པའི་གཞོན་སྐྱེས་རྣམ་པ་ཚོ་ད་ཁྱེད་རང་ཚོ་ང་ཚོ་གི་མ་འོངས་པའི་འགོ་ཁྲིད་ཆགས་ཀྱི་རེད། ཁྱེད་རང་ཚོ་ད་ལྟའི་ཆ་ལ་ཁྱེད་རང་ཚོ་སློབ་སྦྱོང་ཡག་པོ་བྱས་དང་དམིགས་བསལ་གྱི་ད་ང་ཚོ་སློབ་སྦྱོང་བྱེད་པའི་བརྒྱུད་རིམ་ནང་ལོགས་ལ་དཀའ་ངལ་ཆེ་ཤོས་དེ་ག་རེ་ན་རྣམ་གཡེང་གི་བྱེད་སྦྱོར་ར། ད་ང་ཚོ་ཌིས་ཊེག་ཤན་རེད་ར། ཌིས་ཊེག་ཤན་དང་ལེ་ཛི་ནེ་སི། ད་ལེ་ལོ་དབང་གིས་ད་རྣམ་གཡེང་དང་ལེ་ལོ་གི་དཀའ་ངལ་ཤུགས་ཆེན་པོ་འཕྲད་ཀྱི་རེད། ད་དེ་དུས་སོ་སོ་གི་ལུས་སེམས་གཉིས་ཀྱིས་ད་སེམས་པ་གཅུན་པའི་ཐོག་ནས་དཀའ་ལས་རྒྱག་པའི་ཐོག་ནས་ད་མ་འོངས་པའི་གི་ད་བོད་པའི་གི་ད་སྣེ་ཁྲིད་ཡས་ཀྱི་སོ་སོ་ངོས་ནས་དཀའ་ལས་འབད་བརྩོན་ཡོད་རྒུ་རྩལ་སྤྲུགས་བྱེད་དགོས་དེ་གལ་ཆེན་པོ་རེད། མཉམ་དུ་ད་ང་རང་ཚོ་གི་བོད་པའི་ཆོས་དང་རིག་གཞུང་སྐད་ཡིག་ལ་སློབ་སྦྱོང་བྱེད་པ་དང་མཉམ་དུ་ད་དེ་རིང་གི་ས་ལ་ག་རེ་ན་ཨིན་ཇི་དེ་དཔེ་གལ་ཆེན་པོ་ཆགས་དགོས་རེད། ཨིན་ཇི་དེ་ལ་མཉམ་དུ་སློབ་སྦྱོང་ཡག་པོ་བྱས་ནས་ད་ང་ཚོ་བོད་པ་ག་རེ་ཚད་ལྡན་བྱེད་དགོས་ལ་ང་ཚོ་འབད་བརྩོན་བྱེད་དགོས་དེ་གལ་ཆེན་པོ་རེད་ཟེར་ནས་ཁོ་རང་གི་ད་ག་རེ་སྐུ་ཞབས་སྟག་སྣ་འཇིགས་སངས་ལགས་ཀྱིས་ཁོ་རང་གི་ནན་ཏན་དུ་བརྗོད་ཡོད་རེད་ཞུ་ཡ་ཡིན། བྱས་ཙང་རྣམ་པ་ལྷན་རྒྱས་ཚོ་ལ་སྤྱིར་བཏང་ང་རང་ཚོ་གི་ད་བོད་པའི་ཆབ་སྲིད་བཙོན་པ་ཡིན་ན་དཔའ་བོ་དང་དཔའ་མོ་དང་དེ་ཚོའི་གི་ལོ་རྒྱུས་ལ་ཕྱིར་བལྟས་བྱས་ནས་ཁོ་རང་ཚོ་གི་མི་ཚེ་ནང་ལ་ལོ་རྒྱུས་ནང་ལ་ག་རེ་ག་གམ་གྱི་ད་ག་རེ་བོད་མི་རིགས་དང་བསྟན་པ་ཆབ་སྲིད་བློས་བཏང་ག་གམ་བྱས་ཤག་སྐུ་ངལ་ག་ཚོད་སྐྱོན་ཤག་དེ་ཚོའི་ཐོག་ལ་ང་ཚོས་ཕྱིར་བལྟས་བྱས་ནས་ང་ཚོས་སློབ་སྦྱོང་བྱས་པ་ན་དེ་གམ་གྱི་ང་རང་ཚོ་ལ་སྙིང་སྟོབས་ལས་དཀའ་ལས་རྒྱག་ཡ་དང་དེ་གམ་གྱི་ཁྱད་པར་ཆེན་པོ་ཞིག་བཟོ་གི་མེད་ན་ཨེ་འདྲ་འདུག་བསམ་བསྡད་ཀྱི་འདུག་བྱས་ཙང་དེ་རིང་གི་བརྙན་ཐུང་ད་ག་རང་མཚམས་བཞག་རྣམ་པ་ལྷན་རྒྱས་ཚོ་ལ་ངས་བརྙན་ཐུང་འདི་ནས་གང་ཐུབ་ཐུབ་ཀྱི་ཕྱག་དེབ་འདི་ཀློག་ཡ་དང་སྤྱིར་བཏང་འདི་ཁོ་རང་གི་རང་རྩོམ་ཆགས་བསྡད་ཡོད་རེད། ཨིན་སྐད་ཐོག་ཞུ་བ་ཡིན་ན་ཨོ་ཊོ་བྷའོ་གྷ་ར་ཕི། རང་རྩོམ་གྱི་ལོ་རྒྱུས་ཞོར་ལ་འདི་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། བྱས་ཙང་རྣམ་པ་ལྷན་རྒྱས་ཚོ་གིས་གང་མང་མང་འདི་སློབ་སྦྱོང་བྱེད་ཐུབ་ཡ་དང་དེ་གམ་གྱི་ང་སོ་སོ་ལ་སྙིང་སྟོབས་ལས་དང་སློབ་སྦྱོང་བྱས་ན་གང་ཅི་འདི་སླེབས་ཐུབ་པ་ཡིན་ན་དངོས་གནས་ཁོ་རང་ཁེ་ཕན་ཆེན་པོ་བཟོ་གི་རེད་བསམ་གྱི་འདུག་མཐའ་མ་འདི་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་ཕྲག་བརྟན་ཅིང་བོད་ལ་བདེ་སྐྱིད་ཀྱི་ཉི་མ་མགྱོགས་ནས་མྱུར་དུ་འཆར་བའི་སྨོན་འདུན་དང་བཅས་བོད་རྒྱལ་ལོ། ཐུགས་རྗེ་གནང་།